བོད་ཁ་བ་གངས་ཅན་ལྗོངས་འདི་ལ། ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ་བ་ཨ་ཅཱརྱ་རྣམ་པ་གསུམ་བྱུང་ཡོད་པ་རེད། དེ་ཡི་ནང་ནས་ཐོག་མ་དང་པོ་དེ་ད་སློབ་དཔོན་པད་མ་འབྱུང་གནས་ཆགས་བསྡད་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཁོང་བོད་ཙམ་མ་ཡིན་པ་རྒྱ་གར་བལ་ཡུལ་འབྲུག་དང་བཅས་པ་ལ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་གར་བལ་ཡུལ་འབྲུག་བོད་དང་བཅས་པ་ལ་གསང་སྔགས་ཀྱི་བསྟན་པ་ཐོག་མར་དར་སྤེལ་གནང་མཁན་དེ་ཁོང་ཡིན་པ་མ་ཟད། ད་ལྟ་བར་དུ་ཁོང་ནང་བཞིན་དེ་འདྲས་ཀྱི་དར་ཁྱབ་ཤུགས་ཆེན་པོ་ཅིག་སུ་གང་གིས་གནང་མེད་པ་རེད། དེ་ཡིན་པ་སོང་ཙང་ཁོང་གི་ལོ་རྒྱུས་དང་རྣམ་ཐར་འདི་ང་ཚོ་གིས་ཤེས་དགོས་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་རིང་བོད་ཟླ་6་པ་ཚེས་10། སྤྲེལ་ཟླ་ཚེས་10་ཡི་ཉིན་མོ་འདི་ཁོང་གི་སྐུ་འཁྲུངས་པའི་ཉིན་མོ་ཡིན་པ་སོང་ཙང་དེ་དང་འབྲེལ་ནས་ད་ང་ཚོ་གི་ལོ་རྒྱུས་དང་རྣམ་ཐར་ཁག་ནང་ལོགས་ལ། དེ་ནས་གུ་རུ་རིན་པོ་ཆེ་ཁོང་སྐུ་འཁྲུངས་ཚུལ་ལ་ཁ་ཤས་ཀྱིས་མངལ་སྐྱེས་གསུངས་ཡོད་པ་དང་ཁ་ཤས་ཀྱིས་རྫུས་སྐྱེས་གསུངས་ཡོད་པ་དང་དེ་ནས་ཁ་ཤས་ཀྱིས་གཉིས་ཀར་དེ་འདྲའི་ཁས་ལེན་མཁན་དེ་འདྲའི་གི་འདོད་ཚུལ་རྣམ་པ་མ་འདྲ་བ་གསུམ་དེ་འདྲ་སླེབས་ཀྱི་ཡོད་པའི་ནང་ནས་ད་ཁོང་རྣམ་པ་གི་ཁུངས་ལུང་ག་རེ་དྲངས་ཀྱི་ཡོད་མེད་དང་རིགས་པ་དེ་ནས་ག་རེ་འདྲ་བོ་རྒྱུ་མཚན་ག་རེ་འདྲ་བོ་གསུང་གི་ཡོད་མེད་སྐོར་ལ་ཞུ་ཡས་ཡིན། དེ་ནས་མཐའ་མ་ལ་ང་རང་གི་བསམ་ཚུལ་ཡང་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ལོ་རྒྱུས་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ང་རང་ཚོ་གི་ད་ལོ་རྒྱུས་དང་རྣམ་ཐར་ཁག་ནང་ལ་སློབ་དཔོན་པད་མ་འབྱུང་གནས་ཁོང་མངལ་སྐྱེས་སུ་གསུངས་པ་དང་རྫུས་སྐྱེས་སུ་གསུངས་པ་དེ་འདྲའི་རྣམ་པ་མ་འདྲ་བ་གཉིས་སླེབས་ཀྱི་ཡོད་པའི་ནང་ནས་དེ་རིང་ཐོག་མ་རྫུས་སྐྱེས་སུ་འདོད་ཚུལ་གྱི་སྐོར་ལ་ཞུ་ཡས་ཡིན། རྫུས་སྐྱེས་སུ་བཞེད་མཁན་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་མི་ཙམ་མ་ཡིན་པ་ལྷ་དང་ལྷ་མ་ཡིན་བདུད་དང་འདྲེ་རིགས་ཚང་མ་ཐུལ་ཐུབ་མཁན་གྱི་སྐྱེས་བུ་ཅིག་ཡིན་པ་སོང་ཙང་། མངལ་སྐྱེས་སུ་བཞེད་པ་ཡིན་ན་དེ་ལྟར་ཐུབ་ཀྱི་མེད་པ་དང་དེ་ལ་བརྟེན་ནས་དེ་ཁོང་གིས་རྫུས་སྐྱེས་སུ་སྐྱེ་བ་བཞེས་པ་རེད་ལབ་ནས་དེ་འདྲས་གསུང་གི་ཡོད་པ་རེད། སློབ་དཔོན་པད་མ་འབྱུང་གནས་ཁོང་རྫུས་སྐྱེས་ཡིན་པ་དེ་ད་རྒྱུད་དང་རྣམ་ཐར་ག་བ་ནང་ལོགས་གསུང་གི་ཡོད་རེད་ཞུས་པ་ཡིན་ན། དེ་ཡང་རྒྱུད་བླ་མེད་དོན་རྫོགས་འདུས་པའི་རྒྱུད་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། པད་མ་འབྱུང་གནས་ཞེས་བྱ་བ། པད་མ་ལས་ནི་བྱུང་བར་འགྱུར། དེ་འདྲས་གསུངས་ཡོད་པ་རེད། དེ་མ་ཡིན་པ་ད་དུང་དུས་རབས་12་ནང་ལོགས་ཉང་ར་ཉི་མ་འོད་ཟེར་གྱིས་གཏེར་ནས་བཞེས་པའི་གཏེར་ཆོས་དང་གུ་རུ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་ད་རྒྱས་ཤོས་དང་སྔ་ཤོས། རྣམ་ཐར་ཟངས་གླིང་མ་ནང་ལོགས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། རྒྱ་མཚོའི་གླིང་ཞིག་ཏུ་པདྨའི་སྡོང་པོ་ཁ་དོག་སྣ་ཚོགས་དང་ལྡན་པ་ཞིག་ཏུ་སྐྱེས་པའི་སྟེང་ན། ཁྱེའུ་ཆུང་ལོ་8་ལོན་པའི་ན་ཚོད་ཙམ་ལྟ་ན་སྡུག་པ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཕྱག་ན་རྡོ་རྗེ་དང་པདྨ་འཛིན་པ་གཅིག་འདུག་ནས་ཤིན་ཏུ་ངོ་མཚར་སྐྱེས་ཏེ་དེ་འདྲས་གསུངས་ཡོད་པ་རེད། དེ་མ་ཟད་དུས་རབས་14་ནང་ལ་ཨོ་རྒྱན་གླིང་པ་གིས་ད་གཏེར་སྟོན་ཨོ་རྒྱན་གླིང་པ་གིས་ཁོང་གིས་གཏེར་ནས་བཞེས་པའི་གཏེར་ཆོས་བཀའ་ཐང་སྡེ་ལྔ་དང་བཀའ་ཐང་ཤེལ་བྲག་མ། དེ་ནས་པདྨ་བཀའ་ཐང་དེ་འདྲས་དུ་མ་ཡོད་པའི་ནང་ནས་བཀའ་ཐང་སྡེ་ལྔ་ཡི་ནང་དུ། དེ་ཡི་ནང་ནས་ཀྱང་རྒྱལ་པོའི་བཀའ་ཐང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཏེ། ལྷོ་ནུབ་ཨོ་རྒྱན་རྒྱ་མཚོ་གསེར་གྱི་གླིང་། རིན་ཆེན་ཆུ་གླིང་པདྨ་སྡོང་པོ་ལ། མངལ་གྱིས་མ་གོས་པདྨའི་སྐྱེས་བུ་འཁྲུངས། དེ་འདྲས་གསུངས་ཡོད་པ་རེད། དེ་མ་ཟད་ལྷ་འདྲེ་བཀའ་ཡི་ཐང་ཡིག་ལས་ག་རེ་གསུངས་ཡོད་རེད་ཟེར་ན། སྐུ་ཡི་སྐུ་མཆོག་མཚན་མཆོག་པདྨ་འབྱུང་། ཡབ་མེད་ཡུམ་མེད་ཨུ་དུམ་ཝ་རའི་ཚལ། ད་དུང་དེ་མ་ཟད་དེའི་འོག་ལ་དེ་ནས། སྣང་བ་མཐའ་ཡས་པའི་ཐུགས་ཀའི་ས་བོན་ཧྲཱིཿ། འོད་དུ་ཞུ་བའི་རྫུས་སྐྱེས་སྤྲུལ་པའི་སྐུ། པདྨ་འབྱུང་གནས་ཞི་ཞིང་རབ་ཏུ་ཞི། ད་དེ་ཙམ་མ་ཡིན་པ། དེ་ནས་བཀའ་ཐང་ཤེལ་བྲག་མ་དང་། དེ་ནས་སོག་ཐོག་པ་བློ་གྲོས་རྒྱལ་མཚན་གྱིས་མཛད་པའི་སློབ་དཔོན་པདྨ་འབྱུང་གནས་ཀྱི་རྣམ་ཐར་ཡིད་ཀྱི་མུན་སེལ་ནང་ལ་ཡང་རྫུས་སྐྱེས་སུ་གསུངས་ཡོད་པ་རེད། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་གི་ཆོས་འབྱུང་ནང་ལ་ཡང་རྫུས་སྐྱེས་སུ་གསུངས་ཡོད་པ་རེད། ད་ང་ཚོ་གི་གླིང་འདི་ལ་ད་རྫུས་སྐྱེས་སུ་བཞེད་མཁན་ཧ་ཅང་གི་མང་པོ་རེད། མངལ་སྐྱེས་འདོད་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། མངལ་སྐྱེས་བཞེད་མཁན་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། སློབ་དཔོན་པདྨ་འབྱུང་གནས་ཁོང་གིས་གསུངས་པའི་ཆོས་ནང་ནས་དར་ཁྱབ་ཆེ་ཤོས་འདི་ཕུར་པའི་ཆོས་དེ་ཆགས་བསྡད་ཡོད་རེད། དེ་ནས་ཕུར་པའི་ཆོས་འདི་ལ་བརྟེན་ནས་ད་གྲུབ་པ་ཐོབ་པའི་གྲུབ་ཐོབ་དང་རྣལ་འབྱོར་པ་ཧ་ཅང་གི་མང་པོ་བྱུང་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་མངལ་སྐྱེས་ཀྱི་སེམས་ཅན་དེ་ཚོ་ད་རྫུས་སྐྱེས་ཀྱིས་བཏུལ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་དེ་ནས་གུ་རུ་རིན་པོ་ཆེ་སློབ་དཔོན་པདྨ་འབྱུང་གནས་ཁོང་མངལ་སྐྱེས་སུ་སྐྱེ་བ་བཞེས་པ་རེད་ལབ་ནས་ཁོང་རྣམ་པ་གིས་འདོད་ཀྱི་ཡོད་པ་རེད། མངལ་སྐྱེས་བཞེད་མཁན་རྣམས་ཀྱིས་སློབ་དཔོན་པདྨ་འབྱུང་གནས་ཁོང་མངལ་སྐྱེས་ཡིན་པ་འདི་རྣམ་ཐར་དང་ལོ་རྒྱུས་ག་བ་ལ་ཁུངས་གཏུགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ཡང་སློབ་དཔོན་པདྨ་འབྱུང་གནས་ཀྱི་རྣམ་ཐར་རྒྱ་གར་ལུགས་དང་། དེ་ནས་ཕུར་པའི་ལོ་རྒྱུས་ངོ་མཚར་རྒྱ་མཚོའི་རྦ་རླབས་དེ་གཉིས་ལ་ཁུངས་གཏུགས་ཀྱི་ཡོད་པ་རེད། དེ་གཉིས་ནང་ནས་རྒྱ་གར་ལུགས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། དཀོན་མཆོག་གསུམ་ལ་བླ་མར་བྱེད་པ་ས་རྡོ་ཞེས་བྱ་བ་ཨོ་ཌི་ཡ་ནའི་སྐད་ཀྱི་མིང་སྟེ། རྒྱ་གར་གྱི་སྐད་དུ་ན་སིག་དྷ་ར་མེ་ཏོག་ཕྲེང་བ་འཛིན་པ་ཞེས་བྱ་བ་ཡོད་དེ། དེ་ལ་སྲས་མཚན་དང་ལྡན་པ་ཁ་དོག་དཀར་ལ་དམར་བ་སྲིན་ལག་ལ་པདྨའི་རི་མོ་ཡོད་པ། པདྨ་རྒྱས་པ་ལྟ་བུའི་མིག་དང་མཆུ་སྒྲོས་ཅན། པདྨ་ཨུཏྤལ་ལྕགས་ཀྱུ་ཞགས་པ་ལ་སོགས་པ་ཤ་ཚན་དགེ་བའི་ལྟས་དུ་མ་ཡོད་པ་ཞིག་བཙས་ཏེ་དེ་འདྲས་གསུངས་ཡོད་པ་རེད། དེ་མ་ཟད། ཕུར་པའི་ལོ་རྒྱུས་ངོ་མཚར་རྒྱ་མཚོའི་རྦ་རླབས་ལས་ག་རེ་གསུངས་ཡོད་རེད་ཟེར་ན། ཨོ་རྒྱན་གྱི་ཡུལ་གྱི་རྒྱལ་པོ་མ་ནུ་སི་ཏ་ཞེས་བྱ་བའི་བུ་དྷ་ན་རཀ་ཤི་ཏ་ཞེས་བྱ་བ་སྐུ་འཁྲུངས་པར་དེ་འདྲས་ཡང་གསུངས་ཡོད་པ་རེད། དེ་རིང་ཁ་སང་ལོ་རྒྱུས་སྨྲ་བ་ཁ་ཤས་ད་གུ་རུ་རིན་པོ་ཆེ་ཁོང་མངལ་སྐྱེས་རེད། རྫུས་སྐྱེས་མ་རེད། དེ་སྔོན་ད་གཏེར་ཆོས་དང་རྣམ་ཐར་ཁག་ནང་ལོགས་ལ་རྫུས་སྐྱེས་མེ་ཏོག་པདྨ་ལས་འཁྲུངས་པ་འདི་ད་ གསུངས་པ་དེ་ག་རེ་ཟེར་ན། དེ་ནས་ལྷ་སྒྲུང་དང་ཀླུ་སྒྲུང་དེ་འདྲས་ཀྱི་ད་སྤྲུལ་པ་དང་ད་དེ་འདྲས་ཀྱི་ལྷན་ཞུགས་པ་རེད། དེ་ད་དེ་རིང་ཁ་སང་རྣམ་ཐར་བྲིས་ཡོང་དུས་སྐབས་སུ། དེ་རིང་ཁ་སང་གི་ད་ང་རང་ཚོ་གི་མི་དེ་ཚོ་དང་སྤྱི་ཚོགས་དང་མཐུན་ནས་དེ་འདྲས་བྱས་ནས་བྲིས་དགོས་རེད་ལབ་ནས། ད་ཁོང་རྣམ་པ་གིས་རྫུས་སྐྱེས་འདི་ལ་དགག་པ་བརྒྱབ་ནས་མངལ་སྐྱེས་ཡིན་པ་ཅིག་འདོད་ཀྱི་ཡོད་པ་རེད། ད་དེ་ལ་དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་མངལ་སྐྱེས་ཡིན་པ་ཡང་གསུངས་འདུག་རྫུས་སྐྱེས་ཡིན་པ་ཡང་གསུངས་འདུག་ད་མངལ་སྐྱེས་རེད་རྫུས་སྐྱེས་རེད། ད་འདིའི་དྲི་བ་སླེབས་ཡོང་དུས་སྐབས་སུ་དེ་ལ་ལན། སོག་ཐོག་པ་བློ་གྲོས་རྒྱལ་མཚན་གྱིས། སློབ་དཔོན་པད་མ་འབྱུང་གནས་ཀྱི་རྣམ་ཐར་ཡིད་ཀྱི་མུན་སེལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྫུས་སྐྱེས་སུ་འདོད་པ་དང་མངལ་སྐྱེས་སུ་འདོད་པ་དང་འདེམས་ཀ་ཅན་དུ་འདོད་པ་དང་ཡང་ན་གཉིས་ཀ་འདོད་པ། དེ་འདྲའི་རྣམ་པ་བཞི་ཡོད་པའི་ནང་ནས་ག་རེ་ཁས་ལེན་ན་ཡང་འགལ་བ་གཅིག་ཀྱང་ཡོད་མ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་རྣམ་འཕྲུལ་འདི་གང་དུ་ཡང་སྣང་བས་སོ། ག་རེ་སངས་རྒྱས་ཀྱིས་ད་གདུལ་བྱ་ལ་འགྲོ་དོན་བྱེད་ཡ་དང་གདུལ་བྱ་ལ་སྣང་སྟངས་འདི་ག་འདྲས་ག་འདྲས་འདྲ་བོ་འདྲ་མིན་སྣ་ཚོགས་ག་འདྲས་ཡིན་ན་ཡང་སྣང་སྲིད་པ་རེད། དེ་ཡིན་དུས་སྐབས་སུ་འདི་ལ་འགལ་བ་རྩ་ནས་ཡོད་མ་རེད་ལབ་ནས་དེ་འདྲས་གསུངས་ཡོད་པ་རེད། སློབ་དཔོན་པད་མ་འབྱུང་གནས་ཁོང་མངལ་སྐྱེས་དང་རྫུས་སྐྱེས་ལ་ད་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། ང་འདྲ་བོ་སོ་སོ་སྐྱེ་བོ་གཅིག་གིས་ད་སློབ་དཔོན་པད་མ་འབྱུང་གནས་ཁོང་མཐའ་གཅིག་ཏུ་མངལ་སྐྱེས་རེད། མཐའ་གཅིག་ཏུ་རྫུས་སྐྱེས་རེད། ཡང་ན་གཉིས་ཀ་རེད་ལབ་ནས་དེ་འདྲས་ཀྱི་མཐའ་གཅིག་ཏུ་ད་དེ་འདྲས་ཞུས་ཕོད་པ་མི་འདུག་སྟེ། ཡིན་ན་ཡང་གོང་དུ་སོག་ཐོག་པ་བློ་གྲོས་རྒྱལ་མཚན་གྱི་རྣམ་ཐར་ཡིད་ཀྱི་མུན་སེལ་ནང་ལ་གསུངས་པ་ལྟར་དུ་བྱས་ནས། ངེད་ཀྱིས་ཡང་ད་དོན་ལ་དེ་ལྟར་ཡིན་པ་ཅིག་བསམ་གྱི་ཡོད། དེ་ལ་ཁྱེད་རྣམ་པ་གིས་དེ་ནས་ཀ་མེན་གྱི་ཐོག་ལ་སོ་སོ་གི་འདོད་པ་རྣམས། སློབ་དཔོན་པད་མ་འབྱུང་གནས་ཁོང་མངལ་སྐྱེས་ཡིན་རེད་རྫུས་སྐྱེས་རེད་ག་འདྲས་ཡིན་མིན་འདི་འདོད་ཚུལ་དེ་ཀ་མེན་ཐོག་ལ་བྲིས་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།